རང་ཉིད་ཟེར་གོ་ནོ། འཇིག་རྟེན་ན་འཚོ་གོ་ནོ་གི་ཁེར་རྐྱང་གི་གྲོགས་པོ་ཆུང་ཆུང་ཟིག་ཡིན་ལ། འཚོ་བ་ར་ཕུགས་བསམ་མ་འཇུག་གོ་ནོ་གི་ཨུ་ཐུག་གི་རྨ་ཁ་ཆུང་ཆུང་ཟིག་ཡང་ཡིན་ནི་རེད། རང་ཉིད་ཟེར་གོ་ནོ། གཞན་གྱི་སྨྲ་བ་ལས་བྱུང་ནོ་གི་གཟུགས་རིས་ཤིག་ཡིན་ལ། རང་གི་འགྲོ་ལམ་སྙེག་པའི་ཨུ་ཚུགས་ཀྱི་དཔེ་དེབ་ཕལ་བ་ཞིག་ཀྱང་ཡིན་ནི་རེད། རང་ཉིད་དུ་གྲུབ་དཀའ་ནོ་གི་ཕུགས་བསམ་དེ་ཡང་དེ་བཞིན་དུ་འཚོལ་སྙེག་བྱེད་དཀའ་བ་ཟིག་རེད། སྙིང་ཉེ་བའི་རང་ཉིད་ལགས། ཕུགས་བསམ་དང་རང་དབང་ལ་འབད་པའི་གཞོན་པའི་དུས་ཀྱི་རང་ཉིད་ལགས། ད་ནི་ཨུ་ཚུགས་དང་སྨྱོ་ཧམ་ཆེན་པོས་རང་གི་འདོད་པ་ལྟར་གྱི་རང་ཉིད་ཡོང་བར་བརྩོན་པ་བྱེད་རོགས། དེ་རིང་གི་རང་ཉིད་ཞེས་པའི་བརྩམས་ཆོས་འདི་མཁོ་འདོན་བྱེད་མཁན་ཡིན་ན། ཕ་ཡུལ་མགོ་ལོག་རྭ་རྒྱ་གི་ཕ་སྐད་ལ་དུང་བ་ཆེ་ཞིང་རྩོམ་འབྲིའི་དགའ་ཕྱོགས་རྒྱུན་འཁྱོངས་བྱེད་བཞིན་པའི་དངོས་གྲུབ་རྡོ་རྗེ་ནས་ཕུལ་བ་རེད།